རྣམ་པ་ཚོ་སྐུ་ཁམས་བཟང་། དེ་སྔ་Canada Peace Medal ཞེས་བྱས་ཁེ་ན་ཌའི་ཞི་བདེ་གཟེངས་རྟགས་དང་Calgary Freedom of Expression Award ཞེས་སྨྲ་བརྗོད་རང་དབང་གི་བྱ་དགའ་ཐོབ་མྱོང་མཁན་ཁེ་ན་ཌར་བཅའ་བཞུགས་བོད་མི་ཉི་མ་རྒྱལ་མཚན་རྡོ་རྗེ་ལགས་སུ། འདི་ལོའི་སྤྱི་ཟླ་6པའི་ཚེས་27ཉིན་Order of Canada ཞེས་པའི་ཁེ་ན་ཌའི་ཆེས་མཐོའི་སྤྱི་དམངས་གཟེངས་རྟགས་འབུལ་རྒྱུའི་གཞུང་འབྲེལ་གསལ་བསྒྲགས་སྤེལ་ཡོད་པ་རེད། ཁོང་ལ་མཚོན་པ་ཡིན་ན། ལོ་ན་20ཙམ་ཞིག་ནས་བོད་སྤྱི་པའི་རྩ་དོན་ཐོག་ལ་ཕྱག་ལས་གནང་དང་གནང་མུས་རེད་འདུག་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཉི་མ་རྡོ་རྗེ་ལགས་དྲ་ལམ་བརྒྱུད་ལྷན་ཞུགས་གནང་ཡོད། ཉི་མ་རྡོ་རྗེ་ལགས། ད་ངས་བཀའ་འདྲི་ཞུ་ཐོག་མ་དེ་ལ་Order of Canada ཞེས་པའི་ད་ཁེ་ན་ཌའི་ཆེས་མཐོའི་སྤྱི་དམངས་གཟེངས་རྟགས་འདི་གི་ངོ་སྤྲོད་གནང་རོགས་གནང་དང་། ཡང་ཁེ་ན་ཌའི་ཡུལ་དེའི་ནང་ལོགས་ལ་ཡ་གཟེངས་རྟགས་དེ་ལ་ཡ་བརྩི་འཇོག་དང་ཡང་གནད་འགག་ག་ཚོད་ཅིག་ཡོད་རེད་ལགས། སྤྱིར་བཏང་རྒྱལ་ཁབ་ཀྱི་ད་དེ་རེད་བ། ཅིག་རྒྱལ་ཁབ་མི་མང་ཕན་བཅུག་སྲིད་དང་མི་མང་དང་ཡང་ན་ནི་གཅིག་གི་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཅིག་ལས་ཀ་ད་གོ་ཆོད་པ་དང་རྒྱལ་ཁབ་ཡར་རྒྱས་དང་རྒྱལ་ཁབ་འཕེལ་རྒྱས་དེ་འདྲའི་གི་ཅིག་གི་ངོས་ལེན་རེ་ཡིན་པ་འདྲ། ད་དེའི་ཆེད་དུ་དང་པོ་གདམ་ག་བྱེད་ཡས་དང་འདི་ཚོ་ཅིག་གང་ག་ཡང་ཁོ་རང་ཚོ་confidential sort of process ཅིག་འགྲོ་གི་འདུག་རེད་བ། དེ་བྱེད་དུས་ཙམ་པ་ང་དཔེར་ན་ད་ལྟ་ང་ཚོའི་Governor General ནས་ལས་ཁུངས་ནས་ང་ཅིག་ཁ་པར་དང་པོ་འབྱོར་དུས་ཙམ་པ་ཅིག་དེའི་སྔོན་ལ་ང་ཡང་དེ་འདྲའི་ངའི་ཁོ་ཚོའི་སྤྲད་ཀྱི་ཅིག་གི་སྐད་ཆ་ཡོད་པ་དང་དེ་འདྲའི་ཁྱོན་ནས་ཤེས་མ་བྱུང་། དེ་བྱེད་དུས་ཙམ་པ་ཁོ་ཚོས་ད་ཁྱོད་རང་དེ་འདྲ་ཞིག་དེ་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ཅིག་ཡང་ག་ཟེར་བ་རེད། ཧང་སང་བཟོ་འདྲ་ཅིག་བྱུང་། ལགས་རེད། ད་ཉི་མ་རྡོ་རྗེ་ལགས་ཀྱིས་ད་དེ་སྔ་Project Tibet Society ཞེས་པའི་ད་བོད་དོན་ལས་གཞིའི་ཚོགས་པའི་གི་ཚོགས་གཙོ་འགན་འཁུར་བཞེས་པའི་སྐབས་སུ་ད་ཁེ་ན་ཌའི་གཞུང་ནས་ད་ཨ་རུ་ན་ཅལ་མངའ་སྡེའི་ནང་ལོགས་ཀྱི་བོད་མི་1000ལྷག་ཡ་ཁེ་ན་ཌ་ལ་ཡ་གཞིས་སྤོས་ལེགས་གྲུབ་ཏུ་བྱུང་ཡོད་རེད། ད་གཞིས་སྤོས་ལས་གཞི་འདི་གི་བརྒྱུད་རིམ་དང་ཡང་སྐབས་དེ་དུས་དཀའ་ངལ་དེ་འདྲའི་ག་རེ་འཕྲད་ཡོད་ན་ལགས། པྲོ་ཇེཀ་དེ་འགོ་བཙུགས་ཡས་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཁེ་ན་ཌ་ཆིབས་བསྒྱུར་གནང་བའི་སྐབས་དེ་རྗེས་ལ་ཁེ་ན་ཌ་གི་Prime Minister Harper ཡིན་པའི་སྐབས་དེ་ལ་འབོད་སྐུལ་ཞུས་བཞག་པ་ཅིག་རེད། ཨ་ནི་དེ་ནས་ཕྱིས་སུ་2009ཙམ་ལ་ང་ཚོས་ཡང་ཅིག་ང་ཚོའི་གྲོགས་པོ་རྙིང་པ་ངོ་ཤེས་པ་Minister ཅིག་ཡོད། Immigration། སྔོན་མ་དེའི་སྔོན་བོད་དོན་རྒྱབ་སྐྱོར་ཚོགས་པའི་བརྒྱུད་ནས་ཁོ་རང་ཅིག་ཡང་ཚོགས་མི་ར་བྱེད་བསྡད་མཁན་ཅིག་Jason Kenney ཟེར་མཁན་ཅིག་ཁོ་རང་ཡིན་པའི་སྐབས་དེ་ལ་ཨ་ནི་ད་དེའི་སྒང་ལ་ཁོ་རང་ཡང་མུ་མཐུད་ཡོད། སྔོན་མ་སྐུ་མདུན་འབོད་སྐུལ་ཞུས་བཞག་པ་དེ་ཁོ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་ད་དཔལ་འབྱོར་གྱི་རོགས་རམ་མེད་ཟེར་གྱི་འདུག་རེད་བ། དེ་འདྲ་བྱས་ནས་ད་ལས་ཀ་འགོ་བཙུགས་ཡས་འདུག་སེ་བཙུགས་པ་རེད། 2010ཙམ་ནས་བྱས་ནས་དེ་ནས་ང་དེའི་སྔོན་ལ་ཡིན་ན་དེ་University མཐོ་རིམ་སློབ་གྲྭ་ང་Engineering གི་Faculty ནང་ལས་ཀ་བྱེད་བསྡད་ཀྱི་ཡོད། ད་དེ་འདྲ་བྱས་ཕར་ཚུར་གང་ལྟར་ལས་ཀ་བཞག་བྱས་ད་ག་རང་པྲོ་ཇེཀ་ད་ག་རང་བྱས་ནས་དཀའ་ལས་བརྒྱབ་པ་རེད་རེད་བ། དེ་བྱས་ནས་ཐབས་ཤེས་བྱས་བྱས། ང་ཚོས་ད་པྲོ་ཇེཀ་དེ་ལ་དེ་ཡག་ག་ག་རེ་ཟེར་དགོས་རེད། ཅིག་བྱེད་དུས་ཙམ་པ་ལས་ཀ་བྱེད་མཁན་ཚང་མ་ཅིག་གླ་མེད་རང་མ་གཏོགས་དང་བླངས་བྱས་ལས་ཀ་བྱེད་བཞག་པ་ཅིག་རེད་བ། དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་བྱེད་དགོས་ཡའི་རྒྱུ་མཚན་དང་དེ་བྱེད་དུས་ཙམ་པ་ང་རང་གི་དངངས་སྐྲག་དང་ད་གལ་ཆེན་པོ་མཐོང་དགོས་ཡ་དེ་དེ་ཡིན། སྐུ་མདུན་ད་ལྟ་སྔོན་མ་ཡང་གཟིམ་ཆུང་མཇལ་ཁ་ཅིག་སྐབས་དེ་ལ་བཀའ་མོལ་དེ་བྱུང་དུས་ཙམ་པ་ཅིག་གིས། ད་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་སྐབས་དེ་ལ་དུས་ཚོད་དེ་ང་ཚོ་ཁག་པོ་བྱུང་ས་རེད་བསམ་ཡས་ཅིག་དེའི་དངངས་སྐྲག་ཅིག་ག་དུས་ནས་ཅིག་མཐོང་བསྡད་ཀྱི་འདུག་རེད་བ། ཨ་ནི་དེའི་མ་ཚད་ང་རྒྱ་གར་ལ་ཡང་སེ་འགྲོ་བསྡད་ཀྱི་ཡོད་པའི་དང་བླངས་རེ་ཅིག་མང་པོ་ཞིག་འགྲོ་དུས་ཙམ་པ། ཅིག་ང་ཚོས་ཕར་ཚུར་ཅིག་ཁ་ནས་བོད་རིགས་སྤུན་ཟླ་བོད་རིགས་སྤུན་ཟླ་ཟེར་བཞག་པ་མ་གཏོགས་ཅིག་གིས་དངོས་གནས་ལག་ལེན་བསྟར་བ་དེ་ངས་ཁག་པོ་ཞིག་མཐོང་ཞེ་དྲག་མཐོང་མི་འདུག་ཅིག་གིས་ཚོང་འབྲེལ་འབྲེལ་བ་ཅིག་མ་གཞི་མཐོང་ཡ་མི་འདུག་དེ་ངས་ད་ཡང་སེ་ཅིག་ལབ་བསྡད་ཀྱི་ཡོད་པ་རེད་བ། ཅིག་ང་ཚོས་ཁ་ནས་ད་ག་ཅིག་གིས་བོད་རིགས་སྤུན་ཟླ་བཤད་བསྡད་པ་ཅིག་མིན་པ་བྱས་གང་ལྟར་དངོས་གནས་རང་ཁ་ཡོད་ལག་ཡོད་ཅིག་ཅིག་བྱེད་ཐུབ་ན། ཅིག་མ་གཏོགས་གཞན་དག་ཡིན་ན་མ་འོངས་པའི་ཁག་པོ་ཡོང་ས་རེད་བསམ་པའི་ཅིག་ངས་ཅིག་ག་དུས་ཡིན་ན་མཐོང་བསྡད་ཀྱི་འདུག་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཡིན་ནའི་རེད། བོད་ཀྱི་ཐུབ་ཚོད་ད་ག་ད་དེ་དཀའ་ལས་སྐོར་ལ་ཡིན་པ་ཡིན་ནའི་རེད། ག་ད་ཅིག་ཞེ་དྲག་རེ་བ་མཐོང་མི་འདུག་བསམ་བྱུང་། ད་འདི་འདྲ་ཞིག་ལྟ་དུས་ཙམ་པ་སྐུ་མདུན་གྱི་ཐུགས་ལ་འདི་འདྲ་ཅིག་ཡོད་རེད། ད་ང་ཚོས་ད་འདི་སྒང་ཤུགས་ཅིག་བརྒྱབ་པ་ཡིན་ན་མི་སྟོང་ཕྲག་གཅིག་ཅིག་ལེན་བྱས་དཔེར་ན། དེ་ལ་ཅིག་ལུང་པ་གཅིག་པ་ཡིན་ཟེར་དང་སྤུན་ཀྱག་ཡིན་ཟེར་དང་ཅིག་འདི་འདྲའི་ཁས་ཟེར་མི་དགོས་པ་བྱས་ནས་ཅིག་ང་རང་ཚོས་རང་ཅིག་དཀའ་ལས་ཅིག་བརྒྱབ་ཤེས་ཐུབ་པ་ཡིན་ན་དེ་འདྲའི་ཡར་རྒྱས་འགྲོ་མི་ཡོང་བསམ་ཡས་ཅིག་རེད་བ། དེ་འདྲས་བྱས་ནས་འགོ་བཙུགས་པ་རེད། ད་འདིའི་སྒང་ལ་ཡང་འདི་བྱེད་ཡས་གལ་ཆེན་པོ་ག་རེ་མཐོང་སོང་ཟེར་ན་ང་ཚོས་འདིའི་ནང་ལ་གང་ལྟར་ལས་ཀ་བྱེད་པ་དེ་དྲང་པོ་དྲང་བཞག་བྱེད་དགོས་ཀྱི་འདུག་གང་ལྟར་ག་རེ་བྱས་ནས་མ་བྱས་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་འདི་འགྲོ་བ་རེད། འདི་བྱས་ནས་ང་ཚོའི་པྲོ་ཇེཀ་ནང་ལོགས་ལ་དང་པོ་ཨོབ་ཇེག་ཊིབ་དང་པོ་འདི་ཡིན། འདིའི་ནང་ལོགས་ལ་མ་བིན་བཤད་མཁན་དེར་བྱུང་བ་ཡིན་ན་ད་མིང་ད་འདི་ནང་ལོགས་ག་འདྲས་བྱུང་བ་ཡིན་ནའི་ང་ཚོས་ལམ་སང་མར་བཏོན་བཞག་གི་ཡིན་ཟེར་ནས། དེ་འདྲས་བྱས་ནས་མི་30་40མར་ཐོན་མར་བཏོན་པ་རེད་རེད་བ། མེད་པ་བཟོས་བྱས། གཉིས་པ་དེ་ལ་དེ་བ་སྐྱོབ་གསོ་ཟ་མི་དགོས་པ་བྱས་རེད་བ། ག་དུས་ཡིན་ནའི་ཅིག་སོ་སོའི་གི་རང་མགོ་ཐོན་ཐུབ་མཁན་གང་མགྱོགས་མགྱོགས་ཤིག་བྱེད་ཐུབ་ན་བསམ་བྱས། ཨ་ནི་གསུམ་པ་དེ་ག་དུས་ཡིན་ནའི་སོ་སོའི་ལས་འགན་དེ་ཤེས་དགོས་ངེས་བྱས། མ་འོངས་པའི་མི་གཞན་དག་ལ་ད་སྤྱི་ཡོངས་ལ་ག་ཚོད་ཕན་ཐོགས་པའི་སྦྱོར་བ་དེ་ཞབས་ཕྱི་ཞུ་ཐུབ་ན་ཟེར་བྱས། དེ་འདྲའི་རེ་ཅིག་གིས་ད་དོན་ཚན་གསུམ་རེ་ཞིག་བལྟས་བྱས། དཀའ་ལས་བརྒྱབ་ནས་འགྲོ་བཞག་པ་རེད་ང་ཚོས་རེད་བ། དེ་ཕྱིན་ནས་ད་སྤོབས་པ་ཕྱིན་ཟེར་བ་རེད་བ། མ་འོངས་པའི་ང་ཚོ་བྱུང་ཡས་དེ་ལ་ལས་ཀ་དེ་ལ་ཁ་ཏ་1000་ཡར་ལེན་པ་རེད། དེ་ལས་ལྷག་ད་དེང་སང་ད་ཕལ་ཆེར་4000-5000་ཙམ་ཆགས་ཡོད་ས་རེད་བ། དེ་བྱས་ཆགས་བསྡད་ཡོད་རེད། ཡིན་ནའི་དེ་ཚོ་འགོ་བཙུགས་དུས་ཙམ་པ་གང་ལྟར་སྐྱོབ་གསོ་སུ་གང་ཟ་མ་དགོས་པ་བྱས། འདི་མ་ཚད་དམིགས་བསལ་གྱི་འགྲོ་སོང་ཆུང་ཆུང་ཞེ་པོ་བྱས་ནས་ང་ཚོས་དཔེར་ན་མི་རེ་རེར་ཕལ་ཆེར་ཌོ་ལར་600་ལྷག་ཙམ་མ་གཞི་གནས་མ་གནས་པ་ཅིག་ཕྱིན་པ་རེད། ག་རེ་ཟེར་ན། དེ་འབྱོར་བ་དང་ལམ་སང་ལས་ཀ་གང་མགྱོགས་མགྱོགས་བྱེད་བཅུག་པའི་ཞོར་བ། དེ་བྱས་ནས་གང་ལྟར་འགོ་བཙུགས་བྱས། ད་གང་ལྟར་འདི་རེད། སྤྱི་ཚོགས་ལ་ཞབས་ཞུ་ཐུབ་པའི་ཅིག་གང་ལྟར་སྤྱི་ཚོགས་ལ་ཕན་ཐོགས་མཁན་ཅིག་མི་ཅིག་ག་འདྲས་ཅིག་ང་ཚོས་ཅིག་བཟོ་ཐུབ་ས་རེད་ཟེར་ཞོར་བ། ད་འདིའི་དམིགས་ཡུལ་དང་རེ་བ་དེ་ག་རེ་ཟེར་ན། ང་མི་གཅིག་གིས་ད་ང་རང་སུ་ཡིན་ནའི་རེད་ད། མི་གཅིག་གིས་ལས་ཀ་བྱེད་བསྡད་པ་ལས་མི་1000་ལ་གང་ལྟར་ཕར་ཚུར་བྱེད་ཡས་ཀྱི་ནུས་པ་ཞིག་སྤྲད་པ་ཡིན་ན། དེ་ག་ཅིག་ང་ཚོའི་གི་མ་འོངས་པའི་ནུས་པ་འདི་ལ་ཆེ་འགྲོ་ས་རེད་ཟེར་ཞོར་བ། དེ་འདྲས་ཅིག་ད་གང་ལྟར་འགྲོ་ཡས་དང་རྒྱུ་མཚན་དེ་འདྲས་ཆགས་ཏེ། ད་འདིའི་ཞོར་ཞོར་ལ་ལས་ཀ་ནམ་རྒྱུན་ནས་ནམ་རྒྱུན་དུ་ཁོ་ད་ག་ཆགས་བསྡད་ཡོད་རེད་བ། ལགས་རེད། ད་ཉི་མ་རྡོ་རྗེ་ལགས་ད་བཙན་བྱོལ་རྒྱ་གར་ནང་ལོགས་ལ་ཡ་འཁྲུངས་པ་ཞིག་རེད་འདུག་ད་དེ་ནས་ཕྱི་རྒྱལ་ལ་ཡ་ནང་མི་མཉམ་དུ་འདུག་ཆུང་དུས་ནས་གཞིས་སྤོས་གནང་བ་ཞིག་ཆགས་བསྡད་ཀྱི་འདུག་སྐབས་དེ་དུས་ཁེ་ན་ཌ་ལ་ཡིན་པ་ཡིན་ན་ཡང་བོད་པ་མང་པོ་ཡོད་རེད་བསམ་གྱི་མི་འདུག་སོང་ཙང་ཁྱེད་རང་ལ་ཡང་ཆུང་དུས་ནས་ཁོ་རང་ཡང་བོད་དོན་ཐོག་ལ་ཡ་ཞབས་ཞུ་སྒྲུབ་ཡས་ཀྱི་འགོ་འཛུགས་གནང་འདུག་སོང་ཙང་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་ཞབས་ཞུ་སྒྲུབ་ཡས་ཀྱི་ཐོག་མའི་ཆ་ནས་ད་ཀུན་སློང་དང་འདུན་པ་མ་གསུངས་ན་འདི་ག་འདྲས་སླེབས་ཡོད་ན་ལགས། དེ་ད་སྤྱིར་བཏང་སོ་སོའི་ག་དུས་ཡིན་ནའི་ཅིག་སོ་སོ་སོའི་གི་འགན་རེ་ཞིག་མཐོང་བསྡད་ཀྱི་རེད་བ། དེ་འདྲའི་བྱེད་ཀྱི་ཡིན་པ་བྱས། དེ་ནས་སྤྱི་ལོ་1985ལོ་དེ་བ་ཅིག་ང་ད་ལྟ་ནིའུ་ཡོག་དེ་བ་འགྲོ་ཡས་བྱུང་། ད་ཁྱམས་ཁ་སོར་ཅིག་དེའི་སྐབས་དེ་ལ་ཕ་གིའི་དོན་གཅོད་ད་ལྟ་བཀྲས་མཐོང་བསྟན་འཛིན་ལགས་ཕ་གིའི་རེད་བ། ཨ་ནི་བསྟན་འཛིན་ལགས་འདུག་སེ་བཀའ་མོལ་བྱས་རྗེས་གཞུག་གུ་ཡང་ཕན་པ་དང་བླངས་བྱས་ཡོང་གི་ཡིན་ན་ཨ་ནི་ཡོང་ན་འགྲིག་རེད་ཅེས་གསུངས་འདུག་དེ་འདྲས་ཁྱེད་ཀྱིས་86ལོ་ལ་ང་ཕར་ཕྱིན་པ་ཡིན། སློབ་གྲྭ་ད་ལྟ་དུས་ཨིན་ཇི་ནི་ཡར་རིང་སློབ་གྲྭ་ང་ལོ་གཉིས་པ་དེ་འགྲོ་བསྡད་ཡོད། ལོ་གཅིག་དགོངས་པ་ཞུས་རྗེས་ནིའུ་ཡོག་དོན་གཅོད་ལ་ཟླ་བ་6་ཙམ་ཕ་གིར་ཡང་ཅིག་ཉམས་མྱོང་བསགས་ཡས་དང་ཨ་ནི་ཕྱག་རོགས་དེ་འདྲ་ཞིག་གོ་སྐབས་བྱུང་སོང་བ། ཨ་ནི་འདིའི་གཞུག་དེ་ལ་ད་ལྟ་ཨིང་ལན་དོན་གཅོད་ལ་དེ་དུས་ཕ་གིའི་དོན་གཅོད་ཚང་སྟོབས་རྒྱལ་ལགས་ཕ་གིར་ཡོད་རེད། དེ་ནས་ཨ་ནི་སུད་སི་ལ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་ཁོ་རང་ཕ་གིའི་དོན་གཅོད་ཡིན་པའི་སྐབས་དེ་འདུག་སེ་བྱས་ནས་ཕར་ཚུར་ཉམས་མྱོང་སོགས་ར་སྐོར་ར་བརྒྱབ་བྱས་གང་འགྲོ་ཡས་བྱུང་། དེ་ནས་སྐུ་སྒེར་ཚང་ལ་ཕར་ཕེབས་བྱས། ཨ་ནི་དེ་ནས་སྦིར་ད་ལྟ་གསར་འབྱོར་སློབ་གྲྭ་འདིའི་སྐབས་དེ་ད་ལྟ་འགོ་བཙུགས་བྱས་ལྕགས་ཤོག་ད་ལྟ་སྤུན་ཏོག་བཟོ་གྲྭ་ཅིག་བ་ལ་ཡོད་རེད། དེ་ལས་ཡང་ཁྱུག་ཙམ་ཕ་གིར་ཕྱིན་བྱས་དང་བླངས་བྱས་བྱས་འདུག་སེ་འགྲོ་མྱོང་། ཨ་ནི་འདིའི་གཞུག་ལ་ད་ལྟ་བོད་ལ་ཟླ་བ་གསུམ་བཞི་ཙམ་ཅིག་ཕར་འགྲོ་ཡས་བྱུང་། འདི་སྐབས་དེ། དེ་འདྲའི་བྱེད་དུས་ཙམ་པ་ད་སོ་སོའི་གནས་ཚུལ་དེ་གང་མཐོང་བསྡད་དུས་ཙམ་པ་གཅིག་གིས་སོ་སོའི་གི་ད་སེམས་ཤུགས་སོགས་དེ་རང་བཞིན་སླེབས་ཡོང་གི་རེད་བ། བྱེད་ཡས་ཀྱི་ཨ་ནི་བྱེད་ཡས་ཐབས་ཤེས་ག་རེ་ག་རེ་ཡོད་མེད་དང་སོ་སོའི་ངང་ནས་ཅིག་འགྲོ་ཤེས་བྱས་དེ་འདྲ་བྱེད་འགྲོ་ཡས་ཀྱི་གོ་སྐབས་བྱུང་སོང་། བྱེད་ཡས་བྱས་པ་རེད་བ། ད་འདིའི་སྒང་ད་ང་ཅིག་ག་དུས་ནས་ལམ་སྟོན་ངལ་གསོ་རེ་ཟེར་བ་རེད། འདི་གཙོ་ཆེ་ཅིག་དེ་ཚོ་ག་དུས་ནས་འདི་ད་ལྟ་འདི་ཞུས་ད་ལྟ་བཀྲས་མཐོང་བསྟན་འཛིན་ལགས་ཀྱི་མཉམ་དུ་ཕྱག་རོགས་ཞུས་དང་ཨ་ནི་ཁོ་རང་ཚོ་མང་པོ་ཅིག་དུས་དེ་སྐབས་དེ་མཇལ་བྱུང་སོང་རེད་བ། ད་ལྟ་རྒྱ་རི་རིན་པོ་ཆེ་དང་སྐུ་ངོ་སྟག་ལྷ་དང་ཞྭ་སྒབ་པ་དང་ཁོ་རང་ཚོ་གང་ག་ཕེབས་དུས་སྐབས་དེ་ག་ད་གོ་སྐབས་སོ་རེ་ཟེར་བ་རེད་བ། དེ་འདྲ་བྱས་ནས་ཐུག་ཡས་དང་ཨ་ནི་ཁོ་ཚོའི་རྩ་ནས་གང་ལྟར་ད་བོད་ཀྱི་ལོ་རྒྱུས་སོགས་ཅིག་ཉན་ཡས་ཞིག་གོ་སྐབས་བྱུང་སོང་། དེ་འདྲ་ཞིག་རེད་བ། དེ་འདྲ་ཞིག་བྱེད་དུས་ཙམ་པ་ཨ་ནི་ཡང་སེ་ཡང་སེ་ཕར་ཅིག་འགྲོ་བ་དེ་བྱེད་དེ་རེད། ད་གང་ལྟར་ཡང་དུས་ཚོད་ཨིན་ཊར་ནེཊ་དང་པོ་འགོ་བཙུགས་པའི་སྐབས་དུ་བ་ལ་ཡང་ང་ཚོས་ག་རེ་ཐབས་ཤེས་ག་རེ་ཐོག་སེ་དེ་འདྲ་ཞིག་གང་ལྟར་དེ་ཡིན། ད་གལ་ཆེ་ཤོས་དེ་རེད་བ། ང་ཚོས་ག་དུས་ཡིན་ནའི་ཅིག་ཚོགས་པ་ཅིག་སྒུག་བསྡད་མ་དགོས་པ་བྱས། དཔལ་འབྱོར་སྒུག་བསྡད་མ་དགོས་པ་བྱས། ཅིག་མི་གཞན་དག་ཅིག་མཉམ་དུ་ཅིག་རོགས་པ་བྱེད་དགོས་ཟེར་མེད་པ་སོ་སོ་ག་དུས་ཡིན་ནའི་བྱེད་ཡས་ཀྱི་ནུས་པ་ཡོད་པ་རེད། འདི་བྱེད་དུས་ཙམ་པ་བོད་ཀྱི་དོན་དག་དང་ཅིག་གི་འདི་ཆེད་དུ་ག་དུས་ཡིན་ནའི་སོ་སོའི་ནུས་པ་བྱེད་དང་བྱེད་ཐུབ་ཡས་ཀྱི་གང་ལྟར་སུ་ཡིན་པ་ཡིན་ནའི་བྱེད་ཡས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། འདི་འདྲ་བྱེད་ཅིག་གང་ལྟར་དེ་འདྲ་ཟེར་འདྲ་ཞིག་ད་གང་ལྟར་འདིའི་ཞོར་ཞོར་ལ་ཨ་ནི་སུ་འཚོ་བ་སྐོར་ལ་ལྟ་གི་ལྟ་གི་བྱས་འགྲོ་བསྡད་རེད་བ། ད་བོད་དོན་གྱི་འདིའི་སྐབས་དེ་སེམས་ཤུགས་ལ་བལྟས་བྱས། སྔོན་མ་ད་ལྟ་89ལོ་ང་ད་ལྟ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་དེ་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཡིན་འདུག་སེ་ལངས་པ་ཡིན། བྱེད་ཡས་བྱས་པ་རེད་བ། ག་དུས་ཡིན་ནའི་ད་དེ་དུས་འདིར་བ་སུས་ལྟ་དུས་ཙམ་པ་ཅིག་བོད་དོན་ཆེད་དུ་ཡིན་ཟེར་མ་རེད་དེ། བོད་པ་ཡིན་པ་ཅིག་ངོ་སྤྲོད་བྱུང་བ་ཙམ་གྱིས་བོད་སྐད་ཆ་དེ་ག་དུས་ཡིན་ནའི་སླེབས་བསྡད་ཀྱི་འདུག་ཨ། འོ་འདི་འདྲ་ཟེར་ནས་ག་དུས་ཡིན་ནའི་ཅིག་སྤྱི་ཚོགས་ཀྱི་ད་དཀའ་ངལ་སེལ་ཡས་ད་འདི་འདྲ་ཅིག་ སུ་གང་ལབ་མཁན་མེད་ནས་སུ་དང་བླངས་བྱས་ཇུས་གཏོགས་བྱས་བསྡད་རེད། ད་ག་འདུག་སེ། ལགས་རེད། ད་ཉི་མ་རྡོ་རྗེ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན། ཁྱེད་རང་ད་ལྟ་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་ནས་ད་དགུང་ལོ་20་ཡིན་པའི་སྐབས་སུ་ནས་ཁོ་རང་ང་རང་ཚོའི་གི་སྐུ་ཚབ་དོན་གཅོད་ཁག་ལ་ཡ་ཕྱག་ལས་གནང་འདུག་པ་མ་ཟད། ད་ག་ནང་བཞིན་གྱི་སྐུ་སྒེར་ཡིག་ཚང་ནང་ལ་ཡ་དང་བླངས་ཞབས་ཞུ་བསྒྲུབས་གནང་འདུག་སྐབས་དེ་དུས་ཕྱག་ལས་གཙོ་བོ་ག་རེ་གནང་ཡོད་པ་ན། ཨ་ནི་མི་རབས་རྒན་པའི་གི་ད་གཞུང་ཞབས་ཚོས་ཀྱི་ལམ་སྟོན་གནང་ཕྱོགས་སོགས་ལ་ད་ཉམས་མྱོང་ག་འདྲས་རུ་བྱུང་སོང་ལགས། ལས་ཀ་སི་སྤྱི་བཏང་གས་མ་རེད་དེ། ཅིག་གལ་ཆེ་ད་ཕར་གར་ཕན་ཐོགས་མ་ཐོགས་ཧ་གོ་མ་རེད་བ། འདི་འདྲའི་སྐབས་དེ་ཞིག་ཞུ་དང་བླངས་བྱེད་ཀྱི་ཡིན་ནའི་སོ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 འི་ང་རང་ལ་ཕན་ཐོགས་ཡས་ལ་ཉམས་མྱོང་བསགས་ཐུབ་ཡོད་རེད། བོད་ཀྱི་རྩ་དོན་ཆེད་དུ་ག་འདྲ་གནས་ཚུལ་ཅིག་དང་ཨ་ནི་མི་དངོས་སུ་རང་དེའི་རྐྱེན་དེ་རྒྱལ་རབས་ནང་ཡོད་མཁན་མི་ཚོ་དོ་བདག་རང་ཐུག་ཐུག་བྱས་རེད་བ། ཐུག་བྱས་སོ་སོའི་གི་ཨ་ནི་ཁོ་ཚོའི་གི་ཁ་ཐུག་རང་ནས་ད་བོད་ཀྱི་ལོ་རྒྱུས་དེ་ཚོ་ཉན་ཡས་ཀྱི་གོ་སྐབས་ཡང་བྱུང་སོང་། དེ་འདྲ་བྱས་རེད་བ། ད་འདིའི་སྐབས་དེ་ཁོ་ཚོ་དཀའ་ལས་དང་སྐུ་ལས་སྐྱོན་སྟངས་ཅིག་ཡོད་རེད་བ། འདིའི་གི་ཅིག་དེ་དེང་སང་མང་ཆེ་གི་ཕལ་ཆེར་ཤེས་ཀྱི་རེད་བསམ་གྱི་མི་འདུག་རེད་བ། ཅིག་དཔེར་ན་ཨ་རི་དེ་བ་དོན་གཅོད་ཡིན་པ་ཡིན་ནའི་འདིའི་སྐབས་དེ་བ་ལ་ཡིན་ན་ཁོ་རང་གི་གླ་ཕོགས་དང་དེ་འདྲ་ཞིག་གཟིགས་དགོས་དུས་ཙམ་པ་ད་ཁང་གླ་འདང་ཐུབ་ས་འདྲ་བོ་ཅིག་རེད་རེད་བ། དེ་འདྲ་བྱས་ཨིང་ལན་དོན་གཅོད་ཅིག་ད་ཁང་ཆུང་ཁང་ཆུང་ཅིག་ནང་མ་ཞིག་མི་འདུག་རེད་བ། ཨ་ནི་ཕ་གིའི་ཡོང་འབབ་གང་མེད་དུས་ཙམ་པ་ད་ལྟ་ཚང་ཐུབ་ཀྱི་ལ་ད་ཁོང་གཤེགས་ཚར་རེད། ཁོ་རང་སྔོན་མ་ཕ་གིའི་དབྱིན་ཇི་ལུང་པ་ལ་དགེ་རྒན་གནང་བཞུགས་དུས་ཙམ་པ་ད་ཉི་མ་རེ་རེ་གཉིས་ཀྱང་ཅིག་སྤུ་གུ་ཚོ་སློབ་ཚན་རེ་བསླབ་བྱས་དེའི་ཡོང་འབབ་ཅིག་ཡོང་བྱས་དེའི་ཕན་མི་ཡོང་ཟེར་དེ་འདྲས་ཅིག་བཀའ་མོལ་གནང་བྱས་དེ་འདྲས་ཡོང་གི་འདུག་རེད་བ། ཕར་ཚུར་ཁོ་ཚོའི་དེའི་སྐབས་དེ་ཁོ་རང་ཚོའི་དགུང་ལོ་ཆུང་ཆུང་བྱས། སེམས་ཤུགས་ཡོད་པ་འཇོན་ཐང་ཡོད་པ་ཅིག་ཡང་མཐུན་རྐྱེན་ཞེ་དྲག་ཡོད་མ་རེད་རེད་བ། དཔལ་འབྱོར་དཀོན་པོ་རེད། ཡིན་ནའི་ཅིག་ཕྱག་ལས་དང་ཅིག་བྱེད་དུས་ཙམ་པ་དེང་སང་ནང་བཞིན་ཡང་ཅིག་མི་འདུག་བ། ཞེ་དྲག་རང་འདི་གནང་བསྡད་ཡོད་རེད། འདི་བྱེད་དུས་ཙམ་པ་འདིའི་མ་ཚད་ད་འདིའི་ལས་ཀ་དེ་བལྟས་ནས་རེད་བ། དཔེར་ན་90་གོ་གྲངས་བྱེད་དུས་ཙམ་པ་བོད་ཀྱི་རྩ་དོན་ཆེད་དུ་འཛམ་བུ་གླིང་ནང་ལ་ད་ཨ་རི་དང་བ་ཁྱབ་བསྒྲགས་ཞེ་པོ་ཆགས་ཡོད་རེད་བ། ཆེན་པོ་ཞེ་པོ་ཆགས་བསྡད་རེད། འདི་འདྲ་བྱས་ནས། འདི་ཚོ་གང་ག་ཁོང་ཚོའི་དེའི་སྐབས་དེ་ཁོང་ཚོ་སྐུ་ལས་སྐྱོན་བཞུགས་མཁན་ཚོའི་ད་ཞེ་དྲག་དཀའ་ལས་དང་སྐུ་ལས་སྐྱོན་བྱས་ཨ་ནི་ཕྱག་ལས་དེ་རིགས་གནང་བཞིན་པ་རེད་བ། ད་དེའི་སྐབས་དེ་ཡང་དེ་མ་རེད། ད་ཅིག་ཨིན་ཊར་ནེཊ་དང་དེ་འདྲའི་མེད། སོ་ཤལ་མི་ཌི་ཡ་ཡོད་མ་རེད་རེད་བ། ཅིག་གི་དེང་སང་བྱེད་དུས་ཙམ་པ་ཅིག་ལས་ཀ་བྱེད་དུས་ཙམ་པ་སོ་སོ་པར་ཅིག་བརྒྱབ་ཅིག་ཁྱབ་བསྒྲགས་བྱེད་ན་མ་གཏོགས་ལས་ཀ་བྱེད་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། དེ་འདྲས་ཁྱོན་ནས་ཡོད་མ་རེད་རེད་བ། ཅིག་ག་དུས་ཡིན་ནའི་ཅིག་གི་དངོས་གནས་རང་གི་འབྲས་བུ་ཡོད་མཁན་གྱི་ཕྱག་ལས་གནང་བཞུགས་མཁན་ཅིག་རེད་མ་གཏོགས་ཅིག་གི་པར་རྒྱབ་དེ་འདྲ་བྱེད་མཁན་ཞིག་ཡོད་མ་རེད། དེ་བྱེད་དུས་པར་དཀོན་པོ་དཀོན་པོ་རེད། ད་ལྟ་ང་ཕ་གིར་ཡོད་པའི་སྐབས་དེ་ང་པར་ཆས་ཅིག་ཡོད། དེ་བཞིན་ཁོ་ཚོས་ཕྱག་ལས་གནང་བའི་པར་ཁ་ཤས་ཅིག་ད་ལྟ་བྱེད་དུས་ཙམ་པ་ད་ཅིག་ཡང་དཀོན་པོར་བྱེད་དུས་ཅིག་ལྷག་དེ་ངས་ཤ་དེ་ཤ། ལགས་རེད། ད་ཉི་མ་རྡོ་རྗེ་ལགས་ད་བཙན་བྱོལ་ནང་ལོགས་ལ་ཡ་སྐྱེས་པའི་གི་མི་རབས་ཐོག་མའི་གྲས་ཤིག་ཆགས་ཀྱི་འདུག་སོང་ཙང་ཡང་སྐལ་བ་བཟང་བ་ཞིག་ལ་ད་བོད་ནང་ལོགས་ལ་ཡ་སྐྱོད་ཡས་ཀྱི་གོ་སྐབས་འདུག་བྱུང་འདུག་འདིའི་སྐོར་ལ་ཅིག་གསུང་ཐུབ་ཀྱི་རེད་ལ། ད་ནང་བཞིན་གྱི་ཡང་བོད་ནང་ལོགས་ལ་ཡང་བོད་དོན་ཐོག་ལ་ཡ་ཕྱག་ལས་གནང་ཡས་གལ་བྱུང་ཡོད་ན་ལ། ལས་ཀ་གལ་སྤྱི་བཏང་ད་གལ་ཡོད་མ་རེད་བ། དེ་འདྲ་ཡིན་ནའི་དེ་ཕན་ཐོགས་ཤོས་ག་རེ་འདུག་ཟེར་ན་ད་ལྟ་ད་མི་ཚེ་འདིའི་གཞུག་ནས་རེད། ད་བོད་སྐོར་ཅིག་གི་ཚགས་པར་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ནང་ག་རེ་བཤད་དགོས་བྱུང་དུས་ཙམ་པ་ཤེས་དུས་ཙམ་པ་དངོས་གནས་རང་སོ་སོའི་གི་གནས་ཚུལ་མགོ་ཚོས་ཅིག་བཤད་ཡས་ཀྱི་གོ་སྐབས་ཡོང་གི་འདུག་ཨང་། ཨ་ནི་བོད་ནང་གི་གནས་ཚུལ་དང་བོད་ཀྱི་ས་ཆ་ད་འདྲ་མི་འདྲ་ཡག་ཏུ་སྐོར་ར་བརྒྱབ་བྱས། ཕྱིན་གྱི་དུས་སྟོན་ང་ལྷ་ས་ཡང་ཕྱིན་པ་ཡིན། ཁམས་ངོས་ལ་མར་ཕྱིན་པ་ཡིན། ཨ་ནི་དེ་ནས་ཡར་འདུག་བྱས་སྟོད་མངའ་རིས་དང་དེ་ནས་ཡར་ད་རྦད་ཡར་སླེབས་མ་སོང་། དེ་ཡིན་ནའི་ད་ལྟ་རི་བོ་ཆེ་ཡིན་འདུག་བ་དང་ནག་ཆུ་ཁ་དང་དུ་ཚོད་གང་ག་རོ་སྐོར་ར་རྒྱབ་པའི་བྱུང་། ད་དེ་ལོ་ཆུང་ཆུང་བྱེད་དུས་ཙམ་པ་ཡང་ཅིག་གི་ཞེད་སྣང་ཞེ་དྲག་མེད་པ་རེད་ཅེས་རེད་བ། དེ་བྱེད་དུས་ཙམ་པ་དེང་སང་བྱེད་དུས་ཙམ་པ་ཡང་དེ་གཟབ་གཟབ་ཚ་བྱེད་དགོས་ངེས་འདྲ་བོ་ཅིག་འདི་ཡིན་ནའི་ཁ་ད་ཉམས་མྱོང་ཡག་པོ་ཞེ་དྲག་དེ་བྱུང་འདུག་ཨ་ནི་མ་འོངས་པའི་གང་ལྟར་བོད་ནང་ལོགས་ཀྱི་བོད་མི་ཚོའི་གི་དཀའ་ངལ་དང་ཨ་ནི་རེ་བ་དེ་དེའི་སྐོར་ཅིག་ངོ་སྤྲོད་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་རེད་བ། དེ་ད་གང་ལྟར་དེའི་སེམས་ཤུགས་དེ་གང་ལྟར་འཁྱེར་བསྡད་རེད། ད་ད་ལྟ་བར་དུ་རེད་བ། ཅིག་ལས་ཀ་བྱེད་བསྡད་ཡས་དེའི་གཞུག་ལ་སོ་སོའི་མི་ཚེ་ནང་ལས་ཀ་བྱེད་བསྡད་དེ་གང་ལྟར་ད་ནམ་རྒྱུན་ཞོར་ཞོར་བྱེད་འབྱོར་བ་དེ་གང་ལྟར་དེ་འདྲ་སེམས་ཤུགས་སླེབས་བསྡད་ཀྱི་འདུག་བསམ་འདུག་ལགས་སོ། ད་ཉི་མ་ལགས་ངས་བཀའ་འདྲི་ཞུ་མཐའ་མ་དེ་ལ་ད་ཉི་མ་ལགས་ཡིན་པ་ཡིན་ན་བོད་དོན་ཐོག་ལ་ཡ་ཆུང་དུས་ནས་ཁོ་རང་ད་ནུས་པ་ལྡན་པའི་ཐོག་ནས་ཞབས་ཞུ་བསྒྲུབས་དང་སྒྲུབ་མུས་རེད། སོང་ཙང་ང་རང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་བཞུགས་མཁན་གཞོན་སྐྱེས་གཙོ་བོ་གྱུར་བའི་ད་བོད་རིགས་གཞོན་སྐྱེས་ཚོ་ལ་ཡ་བོད་སྤྱི་པའི་རྩ་དོན་ཐོག་ལ་ཡ་ཞབས་ཞུ་བསྒྲུབ་དགོས་པའི་ཐོག་ལ་ཡ་ད་དགོངས་ཚུལ་རེད། ད་ནང་བཞིན་ལམ་སྟོན་གལ་ཡོད་ན་ལ། དེ་ཡིན་ནི་དེ་ང་ཚོ་ག་དུས་ཡིན་ནའི་རེད་བ། ཅིག་སུས་བསམ་བློ་བྱས། བོད་ཀྱི་དོན་དག་ད་འདིར་འདུག་གལ་ཆེ་ཆེ་བོད་ནང་ལོགས་བོད་མི་ཚོས་ཀྱི་དཀའ་ངལ་ག་རེ་ཡིན་མིན་འབྱོར་བ་དེ་སྒྲུབ་ཡས་རེད་མ་གཏོགས་ང་རང་ཚོ་ཕྱི་ལོགས་ལ་ཟང་ཟིང་བྱས་ཅིག་དེང་སང་སྤྱི་ཚོགས་ནང་ཅིག་འདི་འདྲ་མི་འདྲ་ཞིག་འཁྲབ་བསྡད་ཀྱི་འདུག་བ། འདི་གས་ཕན་ཐོགས་མི་འདུག་བ། ཅིག་གི་འདི་དེ་ཚོའི་གྲས་ང་ཚོ་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་བྱས་ན། བཙན་བྱོལ་གཞུང་ཟེར་དེ་ང་རང་ཚོས་བདག་པོ་མ་བརྒྱབ་པ་ཡིན་ན་སུ་གང་ངོས་ལེན་ཡོང་མ་རེད་རེད་བ། གཙོ་ཆེ་ཤོས་འདི་གལ་ཆེ་པོ་འདི་མཐོང་འདུག་བསམ་གྱི་འདུག་བཙན་བྱོལ་གཞུང་འདི་ང་ཚོས་བདག་པོ་བརྒྱབ་པའི་བྱས། ད་གང་ལྟར་ག་རེ་བྱས་ནས་མ་བྱས་ནས་ང་ཚོའི་གི་མ་འོངས་པའི་གི་succession བཟོ་འདྲ་ཟེར་དེ་ད་ག་རང་སླེབས་འདུག་འདུག་གཉིས་པ་དེ་ལ་ངས་ཉེན་ཁ་ག་རེ་མཐོང་འདུག་ཟེར་ན། དེང་སང་ལྟ་དུས་ཙམ་པ་བོད་ནང་ལོགས་བོད་མི་ཚོའི་གི་རེ་བ་དང་ཅིག་གི་དམིགས་ཡུལ་ཡོད་པ་དེ་དང་ང་ཚོ་ཕྱི་ལོགས་ལ་ལས་ཀ་བྱེད་བསྡད་པ་དེ། དེ་གཉིས་དཔེ་ཐག་རིང་རིང་འགྲོ་གི་འདུག་ཨ། དེ་འདྲས་ཅིག་ཐག་རིང་པོ་ཕྱིན་བསྡད་པ་ཡིན་ན་མ་འོངས་པའི་གང་ལྟར་ང་ཚོ་ཕྱི་ལོགས་ཡོད་རྒྱུ་དེ་བསྡད་དེ་ངས་དེ་སྒྲིག་འཛུགས་ཡིན་ནའི་ག་རེ་ཡིན་ནའི་མེད་དེ་དེ་ལ་བཀོལ་སྤྱོད་མེད་པ་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ། དེའི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་ང་ཚོའི་གི་ང་རང་ཚོའི་ལས་འགན་ག་རེ་ཡིན་མིན་དེ་གསལ་པོ་ཅིག་ཤེས་བྱས་རེད་བ། འདི་བྱེད་དུས་ང་ཚོའི་ལས་ཀ་གཙོ་བོ་ཆེ་ཤོས་ངས་ལྟ་དུས་འདི་མཐོང་འདུག་ད་ལྟ་བོད་ནང་ལོགས་བསྡད་མཁན་བོད་མི་ཚོའི་གི་རེ་བ་དེ་ཉར་ཏེ་རེ་བ་བདག་པོ་བརྒྱབ་བྱས། འདིའི་ཆེད་དུ་ད་རེ་བ་བདག་པོ་བརྒྱབ་མཁན་ཅིག་ཡིན་པ་ཡིན་ན་དེ་ང་རང་ཚོའི་གི་སྤྱོད་པ་ཏོག་ཙམ་འཁྱེར་དགོས་རེད་བ། དེའི་གཅིག་གཟབ་གཟབ་བྱེད་ཡག་འདུག་གཉིས་པ་དེ་གཟབ་གཟབ་ད་གཞན་དག་གཟབ་གཟབ་ག་བྱེད་དགོས་ཟེར་ན། ད་ལྟ་བར་དུ་ང་ཚོས་སྐྱབས་མགོན་རིན་པོ་ཆེའི་མཚན་ཉི་མ་རྟག་པར་རེ་ཞིག་བེད་སྤྱོད་བཏང་བསྡད་ཀྱི་རེད་རེད་བ། ག་རེ་ཡིན་ནའི་རེད་ཅིག་ད་དེའི་དུས་ཚོད་ཅིག་ཉི་མ་གཅིག་སླེབས་ཡོང་གི་རེད་བ། ང་ཚོ་གི་ཅིག་ག་ཚོད་ཡིན་པ་ཡིན་ནའི་དེ་རེ་ཅིག་སླེབས་དུས་ཙམ་པ་སོ་སོ་རྐང་པ་ལངས་ང་སླེབས་པའི་སྐབས་དེ་ལ་རྫུན་མགོ་ཐོན་ཡ་ཉེན་ཁ་སླེབས་མི་ཡོང་བསམ་འདུག་རེད་བ། དེ་བྱེད་དུས་ཙམ་པ་འཛམ་བུ་གླིང་གི་ང་ཚོའི་མཐོང་ཚུལ་བྱེད་དུས་ཙམ་པ་ཡ་རབས་སྤྱོད་བཟང་ཅིག་ཡིན་པའི་ཅིག་མཐོང་བསྡད་ཀྱི་ཡོད་རེད་བོད་པའི་ཅིག་དེ་འདྲས་ཡིན་པའི་འདི་ཤེས་ཚད་པ་ཡར་སླེབས་ཡས་ཀྱི་ང་ཚོས་ཐབས་ཤེས་བྱེད་དགོས་ཀྱི་འདུག་ཨ། ཅིག་བོད་པའི་མིང་འདི་ཡག་པོ་ཉར་ཐུབ་ཡས་འདི་ག་རེ་ཟེར་ན། འདི་ཡག་པོ་ཉར་ཡོད་ན་གཞུག་གུ་སོ་སོའི་གི་འབོད་སྐུལ་དང་རེ་བ་བྱེད་དུས་ཙམ་པ་ཡ་ཅིག་རྒྱབ་སྐྱོར་བྱེད་མཁན་ལས་སླ་ཡོང་གི་རེད་བསམ་གྱི་འདུག་ད་འདི་མིན་པའི་སྐབས་དང་ད་ལྟའི་སྐབས་དེ་ལ་གང་ལྟར་བོད་ཀྱི་གནས་ཚུལ་འདི་མ་བརྗེད་ཆེད་དུ་དང་ག་དུས་ཡིན་ནའི་གྲོས་ཚོགས་ཁག་ལ་ཡིན་པ་ཡིན་ནའི་རེད། གཞུང་ག་བ་ཡིན་པ་ཡིན་ནའི་རེད། རྒྱ་མི་འདི་བ་ལ་ཚུར་ལྟ་སྐོར་ཡོང་མཁན་ཚོ་ལ་སུན་པོ་བཟོས་འདུག་ག་དང་ག་དུས་ཡིན་ནའི་འོ་འདི་བྱེད་དགོས་ཡ་ཅིག་རེད་འདུག་བསམ་གྱི་འདུག་གང་ལྟར་བོད་ནང་ལོགས་བོད་ཀྱི་བོད་མི་ཚོ་དང་བོད་ཀྱི་གནས་ཚུལ་འདི་གང་ལྟར་བརྗེད་མ་བཅུག་ཡ་ཅིག་རེད་བ། འདིའི་ལས་འགན་འདི་བྱས། ད་ལས་ཀ་འདི་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་མེད་དུས་མེད་པ་བྱས། དམིགས་ཡུལ་འདི་དང་དགོས་ཆེད་ག་རེ་ཆེད་དུ་ཡིན་པ་འདི་ངོ་སྤྲོད་བྱས་སོ་སོས་ཡག་པོ་ཤེས་པ་ཡིན་ན། ཨ་ནི་ལས་ཀ་ག་རེ་བྱེད་དགོས་ཡོད་མེད་དེ་སོ་སོ་རང་བཞིན་གྱིས་སླེབས་ཡོང་གི་རེད་བསམ་གྱི་འདུག་ཅིག་གི་རོ་སྲིད་ཇུས་དང་བསམ་བློ་ཅིག་ག་དུས་ནས་འོ་འདི་འདྲས་ཅིག་ང་རང་ཉམས་མྱོང་ཡིན་ན་འདི་འདྲས་ཅིག་ཡིན། དེ་ཆུ་ཚོད་ཚགས་པར་ཡི་གེ་བྲིས་པ་ཡིན་པ་ཡིན་ནའི་རེད། སོ་སོའི་གི་འཐུས་མི་ཚོ་ལ་ག་དུས་ཡིན་ནའི་ཡང་ཁ་པར་དང་འཛོམས་པའི་སྐབས་དེ་ལ་བོད་དོན་སྐོར་ལ་ཅིག་ག་དུས་ཡིན་ནའི་ངོ་སྤྲོད་བྱེད་ཡས་དེ་དང་། ག་ད་ག་རེ་ཕན་ཐོགས་འདུག་ཟེར་ན། ཁོ་ཚོའི་གི་ལས་ཀ་བྱེད་པའི་སྐབས་དེ་ལ་བོད་དོན་གྱི་གནས་ཚུལ་དེ་ལ་ག་ད་ང་ཚོའི་གི་ད་ག་ད་མི་མང་ཚོ་ལ་དེ་ལ་ཅིག་གི་དོ་སྣང་འདུག་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ཟེར་འབྱོར་བ་དེ་འདྲས་ཞིག་སླེབས་བསྡད་ཀྱི་འདུག་ཨ། ལགས་སོ། ཉི་མ་རྡོ་རྗེ་ལགས། ད་ཁྱེད་རང་གིས་ད་ལྟ་དུས་ཚོད་བཏང་གནང་བྱས་ང་ཚོའི་བཀའ་འདྲི་ཁག་ལ་ཡ་བཀའ་ལན་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། གོང་དུ་ང་ཚོའི་Order of Canada ཞེས་བྱས་ཁེ་ན་ཌའི་ཆེ་བསྟོད་སྤྱི་དམངས་གཟེངས་རྟགས་བཞེས་མཁན་བོད་མི་ཉི་མ་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།